སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་སྣེ་ཁྲིད་འོག་མང་གཙོའི་དུས་དྲན་ཐེངས་62པ་འདི་བོད་ཀྱི་རྒྱལ་གླུས་སྔོན་བསུས་ཏེ་སྲུང་བརྩི་གནང་སོང་། དེ་ཡང་སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་ཁོལ་པུ་རུང་གྲོང་སྡེའི་ཚོགས་ཁང་གི་ནང་མི་གྲངས་300མན་ཙམ་ལྷན་འཛོམས་ཀྱི་ཐོག་ཚོགས་པ་ཁག་གི་དབུ་ཁྲིད་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་སྲིད་ན་རིང་བའི་མཇལ་དར་དང་མཎྜལ་རྟེན་གསུམ་འབུལ་གནང་མཛད་པའི་རྗེས། བསྟན་སྲིད་མི་རིགས་ལ་རྒྱའི་དོན་དུ་བློས་གཏོང་ཆེན་པོ་གནང་མཁན་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་ཆེད་མྱ་ངན་གུས་འདུད་སྐར་མ་གཅིག་གནང་སོང་། མཚམས་དེར་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས། མང་གཙོ་ཞེས་བརྗོད་དུས་མི་མང་ལ་དབང་ཆ་ཡོད་ལ་ལས་འགན་ཀྱང་ཡོད། དེ་འདྲ་སོང་ཙང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འཆར་གྲོན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་འབུལ་རྒྱུ་འདི་ནི་ཆབ་འབངས་ཀྱི་ལས་འགན་ཞིག་ཡིན་ཙང་ལས་འགན་ཚུལ་བཞིན་སྒྲུབ་དགོས་པའི་འབོད་སྐུལ་ཞུ་བཞིན་ཡོད་ཅེས། ཡིན་ནའི་འབོད་སྐུལ་ཞུ་ཡས་དེ་མང་ང་དེ་ང་ཚོས་ཀྱི་ཨ་ནི་དཔྱ་དངུལ་ལག་དེབ་དེའི་སྒང་ལ་གལ་ཆེ་ཡིན་པ་དང་། དཔྱ་དངུལ་ལག་དེབ་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཐུགས་ཕན་ག་ཚོད་གསོས་ཀྱི་ཡོད་མེད་དང་། ཨ་ནི་འདི་བོད་རིགས་མི་མང་ང་ཚོ་བོད་མི་ཡིན་པའི་གི་ཨ་ནི་ངོ་བོ་ཅིག་ཡིན་ཙང་ཀ་ཨ་ནི་དགུང་ལོ་བགྲེས་པ་ཚོས་ཀྱི་ད་བར་དུ་གནང་ཡོད་རེད། ཨ་ནི་གཞོན་པ་ཚོས་ཀྱི་མུ་མཐུད་ནས་གནང་རོགས་གནང་། སུད་སི་གཞིས་ཁོངས་བོད་མི་རྣམས་ནས་བོད་མིའི་སྒྲིག་འཛུགས་ཀྱི་འཆར་གྲོན་ལ་ཕན་པའི་དང་བླངས་ཀྱི་དཔྱ་ཁྲལ་སྤྱི་ལོ་2021གི་ལོར་སུད་སྒོར་446,455འབུལ་ལམ་ཞུས་འདུག། དེ་བཞིན་སྐུ་མགྲོན་གཙོ་བོ་ས་གནས་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ནས་མང་གཙོའི་རིང་ལུགས་འཕེལ་རྒྱས་ཡག་པོ་འགྲོ་དགོས་ཀྱི་ཡོད་ན། གཙོ་བོ་མི་མང་གི་ཐུགས་འགན་བཞེས་པའི་རྨང་གཞིའི་འོག་རྒན་པའི་མཇུག་གཞོན་པའི་མཐུད་རྒྱུའི་ཐད་འབོད་སྐུལ་གནང་དོན་དུ། འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ཞུས་པ་ཡིན་ན། ཏན་ཏན་སྐད་ཡིག་རིག་གཞུང་གལ་ཆེ་གི་རེད། ཡིན་ནའི་ལས་ང་རང་ཚོ་གི་འཐབ་རྩོད་དེ་མུ་མཐུད་ནས་གནས་ཡ་དེ་འདི་ལས་གལ་ཆེ་གི་རེད། འདི་ཡིན་དུས་སྒང་ལ་ཡང་གཞོན་སྐྱེས་རྣམ་པ་ཚོ་ཚང་མ་ལོ་ཐུགས་འགན་བཞེས་གནང་རོགས་གྱིས་ཞུ་ཡ་ཡིན་ར། དེ་བཞིན་སྐུ་མགྲོན་གཙོ་བོའི་གྲས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དབུ་ཁྲིད་འོག་བཙན་བྱོལ་བོད་མིའི་མང་གཙོའི་གཞི་རྟེན་ཤིན་ཏུ་བརྟན་པོ་ཡོད། དེ་དག་མུ་མཐུད་སྲ་བརྟན་ཡོང་མིན་གཙོ་བོ་མཐུན་སྒྲིལ་ལ་ཐུག་ཡོད། དེ་འདྲ་སོང་ཙང་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་དགོས་ཅེས། ང་ཚོའི་མང་གཙོ་ལབ་པ་ནང་བཞིན་ཅིག་གིས་ང་ཚོའི་མང་གཙོའི་ལས་འགན་དེ་འཁྱེར་བྱས་ང་ཚོའི་མང་གཙོ་ལ་སྤྱིའི་ཁེ་ཕན་དམངས་ཀྱི་ཁེ་ཕན་གྱི་དོན་དག་ལ་ང་ཚོ་དཀའ་ལས་ག་ཚོད་རྒྱབ་ཀྱི་འདུག། མ་རྩ་འདྲ་བོ་དེ་ཁང་པའི་གི་རྩིག་གདན་འདྲ་བོ་དེ་གཞི་རྟེན་དེ་ད་ང་ཚོའི་མཐུན་ལམ་རྡོག་རྩ་གཅིག་སྒྲིལ་དེ་གནད་འགག་ཆེན་པོ་ཞེ་པོ་ཅིག། མཐུན་སྒྲིལ་ནི་རྒྱལ་ཁའི་རྩ་བ་ཡིན་པ་མི་མང་ཚང་མས་ངེས་ཤེས་རྙེད་པའི་སྒོ་ནས་མཐུན་སྒྲིལ་གོང་བུ་གཅིག་སྒྲིལ་ལ་ཤུགས་སྣོན་དགོས་ཅེས་དང་། སུད་སི་ནང་མང་གཙོའི་དུས་ཆེན་ཐེངས་62པ་སྲུང་བརྩི་གནང་བ་དང་ཆབས་ཅིག་རིམ་པ་ཁག་གི་དབུ་ཁྲིད་རྣམས་ནས་འབྱུང་འགྱུར་ལས་དོན་གནང་ཕྱོགས་ཀྱི་ཐད་མི་མང་ལ་འབོད་སྐུལ་གནང་གི་འདུག། དེ་བཞིན་ད་ང་ཚོ་བོད་པ་ཚང་མ་མཉམ་དུ་ཡིན་ཙང་ཚང་མ་རུབ་ཅིག་ལས་ཀ་བྱེད་དགོས་རེད། འདི་ནང་བཞིན་ང་ཚོ་དུས་ཆེན་དང་སྐད་འབོད་ལ་ཚང་མ་སྐུ་གང་ཐུབ་ཐུབ་ཕེབས་རོགས་གནང་ཞུ་ཡ་ཡིན་མ་གཏོགས་མི་ཉུང་ཉུང་ཡོད་ན་ང་ཚོ་སྐད་ཆ་ག་ཚོད་བཤད་ན་ཚོགས་འདུ་ག་ཚོད་ཚོགས་ན་ང་ཚོ་ཆོ་ཞེ་དྲག་ཡོད་མ་གཏོགས། སུད་སི་ནང་ལ་བཞུགས་མཁན་གྱི་བུད་མེད་ཚོ་ལ་དམིགས་བསལ་གྱི་ད་འབོད་སྐུལ་ཞུ་ཡས་བྱས་ལ། ཨ་ནི་ང་རང་ཚོ་དེ་ད་སུད་སི་ས་གནས་ལ་ཡོད་པའི་གི་བུད་མེད་གཞོན་པ་དེང་དུས་སློབ་སྦྱོང་ཡོན་ཏན་ཡོད་མཁན་དེ་འདྲས་ཀྱི་ད་ང་ཚོ་བུད་མེད་ནང་ལ་དགོས་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད་ཤག་གི་ང་རང་ཚོ་གི་སུད་སི་གི་ནང་ལ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡིན་ནའི་རེད། ད་ག་ནང་བཞིན་གྱི་སུད་སི་བུད་མེད་ལྷན་ཚོགས་མ་གི་ཨ་ལི་ཡན་སི་དེ་བ་གི་ལ་ཨ་ནི་སྡིངས་ཆ་དེ་འདྲ་མང་པོ་ཞིག་ང་ཚོ་ལ་གོ་སྐབས་ཡོད་རེད། སུད་སི་ནང་མང་གཙོའི་དུས་ཆེན་གྱི་ཉིན་དམིགས་བསལ་མི་མང་ནས་དགོངས་འཆར་དང་དྲི་བ་དྲིས་ལན་ཞུ་རྒྱུའི་གོ་སྐབས་ཡོད་ཙང་གོ་སྐབས་བཞེས་མཁན་མི་གྲངས་དགུ་བྱུང་བའི་ཁྲོད་ནས། ཁ་ཤས་ནས་མི་འབོར་གྲངས་བཤེར་གྱི་འགེངས་ཤོག་གི་ནང་ཆོལ་ཁ་དང་ཆོས་ལུགས་བཀོད་པ་དེ་འགྲིག་མི་འདུག་གསུང་མཁན་དང་། ཡང་ཁ་ཤས་ནས་སྤྱི་འཐུས་ལྷན་ཚོགས་འཚོགས་པའི་སྐབས་ཡ་རབས་སྤྱོད་བཟང་གི་ཕུང་འདུག་ཅེས་སྐྱོན་བརྗོད་གནང་མཁན། ཡང་ཁ་ཤས་ནས་དང་བླངས་ཀྱི་དཔྱ་ཁྲལ་སྤར་དགོས་གསུང་མཁན་དང་། ཡང་ཁ་ཤས་ནས་དང་བླངས་ཀྱི་དཔྱ་ཁྲལ་བཅག་དགོས་གསུང་མཁན། ཡང་ཁ་ཤས་ནས་རང་ཉིད་དགེ་ལུགས་ཡིན་ཀྱང་ད་བར་དགེ་ལུགས་ཀྱི་འཐུས་མི་འོས་འདེམས་བྱེད་རྒྱུའི་ཐོབ་ཐང་རག་མ་བྱུང་ཞེས་རྩོད་གླེང་གནང་མཁན་བཅས་སྣ་ཚོགས་བྱུང་སོང་། སུད་སི་གྲོང་ཁྱེར་ཝིན་ཏུ་ཏུ་གི་ཉེ་འདབས་ཁོལ་པུ་རུང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།